བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་ནང་ལ་གཟའ་འཁོར་གསུམ་མི་འཛིན་པའི་རིང་ལ་མཛད་འཕྲིན་རྒྱ་ཆེ་ཁག་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཕྱིར་ཕེབས་ཀྱི་ཐོག་ལ་བོད་མི་སེར་སྐྱ་མི་མང་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཚེས་9་རེས་གཟའ་སྤེན་པའི་ཉིན་མོ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱིར་ཕེབས་གནང་ཡོད་པ་དང་། དེ་ཡང་བཞུགས་སྒར་གྱི་ཉེ་འདབས་སུ་ཡོད་པའི་ཀང་ར་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་དང་གཞུང་ཞབས་མི་སྣ་ཁག་དེ་བཞིན་སེར་སྐྱ་བོད་མི་དང་ཕྱི་རྒྱལ་གྱི་མི་རིགས་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ཀང་ར་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་ལ་གསར་འགོད་པ་ཚོས་དེ་ཉིན་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་གྱི་ཐོག་ལ་བོད་ཀྱི་ནང་བོད་མི་ཚོ་ལ་གསུང་འཕྲིན་ཞིག་གནང་རོགས་ཞུས་པར། As a Buddhist, of course, this is a very important day. ༸གོང་ས་མཆོག་གིས་ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་ལག་ལེན་བསྟར་ཐབས་བྱེད་དགོས་ཅེས་གསུངས་ཡོད་པ་རེད། Violence, compassion. ད་ལྟ་གོང་དུ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། ༸གོང་ས་མཆོག་ཉེ་ཆར་ཨ་མི་རི་ཀའི་ས་ཁུལ་ཁག་ཏུ་གཟའ་འཁོར་གསུམ་ཙམ་གྱི་རིང་ལ་ཆིབས་བསྒྱུར་གྱིས་མཛད་འཕྲིན་ཁག་དོན་ཕན་ལེགས་གྲུབ་བྱུང་བའི་རྗེས་སུ་དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་ཡོད་རེད་ཅེས་གསུངས་ཡོད་པ་རེད། To India and today he arrived here. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཁེ་ལི་ཧྥོར་ནི་ཡ་དང་ཤར་ཕྱོགས་སུ་མེ་སི་ཆུ་སེ་མངའ་སྡེའི་གྲོང་ཁྱེར་བོ་སི་ཊོན་དང་དེ་བཞིན་ནིའུ་ཡོག་བཅས་ཀྱི་ནང་ལ་ཆིབས་བསྒྱུར་གནང་སྟེ། བོད་བརྒྱུད་ནང་བསྟན་སྤྱི་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་རྗེས་འཛིན་པ་ཨ་མི་རི་ཀའི་མང་ཚོགས་རྒན་གཞོན་དབྱེར་མེད་ཁྲི་ཚོ་མང་པོར་རྒྱུན་ལྡན་མི་ཚེ་དང་འབྲེལ་ཡོད་འགྲོ་བ་མིའི་རྩ་ཆེའི་རིན་ཐང་སྟེ། ཡ་རབས་བཟང་སྤྱོད་དང་གཞན་ཕན་བྱམས་བརྩེའི་བློ་སྐྱེ་ཐབས་སོགས་ཀྱི་ཐོག་ལ་ལམ་སྟོན་གྱི་གསུང་བཤད་དང་། དེ་བཞིན་གསུང་ཆོས་ཀྱི་ཆོས་འབྲེལ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། ཡང་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་འཛམ་གླིང་གི་ནང་སྙན་གྲགས་ཡོད་པའི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་ཧར་ཝར་གྱི་ནང་ལ་དགེ་སློབ་མང་ཚོགས་ལ་གསུང་བཤད་གནང་བ་དང་། ཕྱོགས་མཚུངས་གཙུག་ལག་སློབ་གྲྭ་ཆེན་མོ་འདི་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ཕྱག་འཁྱེར་ཕུལ་བ་སོགས་ཀྱི་ཐོག་ནས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ཡུན་ཙམ་ཆིབས་བསྒྱུར་གྱི་མཛད་འཕྲིན་དེ་དག་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཕྱིར་ཕེབས་གནང་ཡོད་པ་རེད། འཛམ་གླིང་གི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྒྱལ་ཁབ་ཁག་དང་དམིགས་བསལ་རྒྱ་གར་བྱང་ཕྱོགས་སུ་ལ་དྭགས་ཀྱི་ནང་ལ་གནས་བརྟན་སྡེ་པའི་ལུགས་ལྟར་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་རྫོགས་སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་ཁྱད་པར་ཅན་གྱི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་དེར་ཆོས་ཕྱོགས་ཀྱི་མཛད་སྒོ་རྒྱ་ཆེ་ཞིག་གནང་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། རེས་གཟའ་སྤེན་པའི་ཉིན་བོད་ཟླ་3་པའི་ཚེས་15་ཡིན་པ་དང་། ཉིན་མོ་དེར་སྟོན་པ་ཐུབ་པའི་དབང་པོའི་རྗེས་འཇུག་གི་བྱེ་བྲག་གནས་བརྟན་སྡེ་པའི་ལུགས་ཀྱི་རྒྱུ་སྐར་བརྩི་སྲོལ་དུ་སྟོན་པ་ཤཱཀྱ་ཐུབ་པ་མཆོག་སྐུ་བལྟམས་པ་དང་། སངས་རྒྱས་པ། མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་པའི་ཉིན་མོ་འཁེལ་ཡོད་པ་རེད། དེ་ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེ་དུ་སྟོན་པ་ཐུབ་པའི་དབང་པོའི་རྗེས་འཇུག་པ་སྟོང་ཚོ་བརྒལ་བས་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་མོ་དེ་སྲུང་བརྩི་ཞུ་བར་དང་། དུས་མཚུངས་རྣམ་དཀར་ཆོས་ཕྱོགས་ཀྱི་ཚོགས་བསགས་པར་ལྷན་དུ་འཛོམས་འདུག་དེ་ཉིན་གྱི་སྐོར་ལ་ལ་དྭགས་ཀྱི་དགེ་བཤེས་ཚེ་དབང་དབྱངས་མཆོག་ལགས་ཀྱིས་འགྲེལ་བཤད་གནང་གསལ། बुद्ध पूर्णिमा जो है तो मुख्य रूप से རྒྱ་གར་སྐད་དུ་པུར་ནི་མ་ཞེས་པ་འདི་བོད་སྐད་དུ་ཚེས་བཟང་15འི་ཉིན་མོ་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་དྲན་པའི་ཉིན་མོ་ཞིག་ལ་སྲུང་བརྩི་ཞུ་དགོས་པ་རེད། རྒྱ་གར་སྐད་དུ་བུདྡྷ་ཇ་ཡན་ཏི་ཞེས་པ་འདི་ནི་སྟོན་པའི་འཁྲུངས་སྐར་གྱི་ཉིན་མོ་ཡིན་པ་འདི་རྒྱ་གར་གཅིག་པུ་མ་ཡིན་པར་ཐའི་ལེན་དང་སིང་ག་ལ། འབར་མ་སོགས་འཛམ་གླིང་གི་ས་གཞི་གང་སར་མཛད་སྒོ་དང་སྟོན་མོ་གཟབ་རྒྱས་ཀྱི་ཐོག་ནས་འགྲེམས་སྟོན་བྱེད་སྲོལ་ཡོད་པ་ཞིག་རེད། ཉིན་མོ་དེར་གླེའི་ནང་པའི་ཆོས་ཚོགས་ཀྱི་གཙོ་འཛིན་བློ་བཟང་རིན་ཆེན་ལགས་ཀྱིས་མི་མང་ལ་སྟོན་པ་ཐུབ་པའི་དབང་པོས་བསྟན་པའི་ལམ་ལ་ཞུགས་རྒྱུར་སྐུལ་མ་གནང་ཞིང་། དགེ་འདུན་པ་ཚོས་མདོ་སྡེ་གསུང་འདོན་གནང་སྟེ་སྟོན་པའི་མཛད་པ་དང་བསླབ་བྱ་རྣམས་སེར་ཕྲེང་བསྒྲིགས་ཏེ་ཁྲོམ་སྐོར་ལ་ཕེབས་པ་གནང་འདུག་གླེ་ཡི་ཁྲོམ་གཞུང་དང་གྲོང་ཁྱེར་གྱི་ཕྱོགས་གང་སར་ཕེབས་སྐྱོད་གནང་བའི་རྗེས། གླེ་ཡི་གྲགས་ཅན་སྤོ་ལོའི་ཐང་ཆེན་དུ་སེར་ཕྲེང་དེ་མཇུག་སྒྲིལ་གནང་འདུག་གླེ་ཡི་སྤོ་ལོའི་ཐང་ཆེན་དེར་ལ་དྭགས་ཀྱི་དགོན་སྡེ་ཁག་དང་ཚོགས་པ་སྐྱིད་སྡུག་ཁག་གི་དབུ་འཛིན་རྣམ་པ་མ་ཟད་དཔོན་རིགས་ཁག་མང་ཚོགས་དང་ལྷན་དུ་སྟོན་པའི་མཛད་པ་12་ཀྱི་ཁྲོད་ནས་མཛད་པ་གསུམ་པ་དང་10་པ། དེ་ནས་མཐའ་མ་དེ་12་པ་བཅས་གསུམ་མཛད་པའི་གཟའ་སྐར་འཕྲོད་སྦྱོར་གྱི་ནང་དགེ་སྡིག་ཇི་བྱས་འབུམ་འགྱུར་བརྩིས་པའི་ཉིན་མོ་ཁྱད་པར་ཅན། སྤྲོ་བ་ཆེན་པོའི་སྒོ་ནས་རྣམ་དཀར་དགེ་བའི་ཚོགས་བསགས་པར་འཛོམས་འདུག།